སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། འཛམ་གླིང་ཞི་བདེའི་དེད་དཔོན་རང་ཅག་བོད་འབངས་རྣམས་ཀྱི་ལྷ་སྐལ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་དགུང་གྲངས་85ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་དྲ་ཐོག་བོད་ཀྱི་ཤེས་ཡོན་སློབ་དེབ་ཚོགས་མི་ཡོངས་ནས་གུས་ཕྱག་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། གང་ཉིད་ཀྱི་ཡང་དག་པའི་བཀའ་སློབ་ལམ་སྟོན་སྙིང་བཅངས་ཐོག་ད་ལྟ་བར་ལོ་ངོ་དགུ་ཙམ་རིང་དྲ་རྒྱ་བརྒྱུད་ལམ་ནས་ས་གནས་གང་སར་བཞུགས་པའི་བོད་རིགས་ན་གཞོན་གཙོ་བོར་དམིགས་ནས་བོད་ཀྱི་སྐད་ཡིག་གི་དང་ནང་ཆོས་ལྟ་སྒོམ་སྤྱོད་གསུམ་སློབ་ཁྲིད་ཀྱིས་མཚོན་པའི་བོད་ཀྱི་རིག་གཞུང་འཛིན་སྐྱོང་བྱས་དང་བྱེད་མུས་བཞིན། མུ་མཐུད་ནས་ཐབས་ཤེས་འབད་བརྩོན་ལྷོད་མེད་ཞུ་གི་ཡིན། མགོན་པོ་གང་ཉིད་ནས་བོད་པ་དང་འཛམ་གླིང་སྐྱེ་འགྲོ་ཡོངས་ལ་མི་ཚེ་བདེ་སྐྱིད་ངང་འཚོ་རྒྱུའི་བཀའ་སློབ་དུས་ནས་དུས་སུ་གནང་བར་ཕན་རླབས་ཤིན་ཏུ་ཆེ་བས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། དེ་རིང་གི་རྩ་ཆེན་ཉིན་མོ་དང་དུས་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་ཞུ་ཆེད། ཐུགས་ཀྱི་དམ་བཅའ་གསུམ་སྤྱི་ཚོགས་ནང་བྱམས་བརྩེ་གོང་འཕེལ་གཏོང་རྒྱུ་དང་། ཆོས་ལུགས་མཐུན་སྒྲིལ། བོད་ཀྱི་སྐད་ཡིག་དང་ནང་ཆོས་བཅས་ཡར་རྒྱས་ཚད་མཐོར་གཏོང་རྒྱུའི་དམ་བཅའ་ཞུ། དྲ་ཐོག་བོད་ཀྱི་ཤེས་ཡོན་སློབ་དེབ་ཚོགས་མི་ནས་དགའ་དད་གུས་གསུམ་གྱི་སྒོ་ནས་ཕུལ། སྐུ་ཁམས་བཟང་ཞིང་སྐུ་ཚེ་ཡུན་རིང་དོན་ལྡན་པའི་སྨོན་འདུན་ཞུ།